བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་སུད་སིར་རྟེན་གཞི་བཟུང་བའི་རི་ཀོན་ཆོས་འཁོར་དགོན་ལ་ཆེད་ཕེབས་ཀྱིས་མཁན་བླ་དགེ་འདུན་དང་འགན་འཁུར་མི་སྣ་ཚོར་འཚམས་འདྲི་གནང་བ་དང་། དེ་བཞིན་མཁན་བླ་དགེ་འདུན་རྣམས་ནས་སེང་ལ་རིང་བའི་མཇལ་དར་ཕུལ་ཏེ་ཕེབས་བསུ་ཞུས། འདུ་ཁང་ནང་ཕེབས་མཚམས། བསྟན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་དབུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། བཞུགས་གྲལ་ལ་འཁོད་མཚམས་དགོན་པའི་འགན་འཛིན་ཕི་ལིབ་ནས་ལས་བསྡོམས་སྙན་སྒྲོན་གནང་སོང་། And prior aim is caring for the spiritual needs of the Tibetans in Switzerland. རི་ཀོན་ཆོས་འཁོར་དགོན་གྱི་སྒྲིག་ཁོངས་སུ་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་བཅས་གྲུབ་མཐའ་བཞི་ནས་དགེ་འདུན་ཞལ་གྲངས་བརྒྱད་ཡོད་པ་རྣམས་ནས་འགན་ཁག་བཞེས་ཏེ། བོད་རིགས་ལོ་གཞོན་དང་། དེ་མིན་ནུབ་ཕྱོགས་ནང་ཆོས་ཉམས་ལེན་གནང་མཁན་ཚོར་ནང་ཆོས་སློབ་ཁྲིད། དེ་བཞིན་དགེ་འདུན་ཚོར་དེང་དུས་ཀྱི་ཤེས་ཡོན་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པ། སེམས་ཁམས་རིག་པའི་ཚན་རིག་སློབ་ཁྲིད་དང་འབྲེལ། བོད་རིགས་དགེ་རྒན་ཚོར་སིའི་ཤེས་ཡོན་སློབ་ཁྲིད་གནང་གི་ཡོད་ཅེས་ལས་བསྡོམས་སྙན་སྒྲོན་གནང་པའི་མཚམས། ཕྱི་འབྲེལ་བཀའ་བློན་མཆོག་ནས་དགྱེས་ཚོར་ཆེན་པོའི་སྒོ་ནས་ཐུགས་རྗེ་ཆེ་གསུངས་གནང་མཛད་སོང་། རེད། དངོས་གནས་ཀྱི་ཧང་སང་ཡང་ཕྱག་ལས་ཡག་པོ་དེ་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་གིས་ཨ་ནི་དེ་འདྲས་ཅིག་གནང་བསྡད་ཤག་ཨ་ནི་དེ་ནས་ཞི་བདེ་སྒང་ལ་ད་ལྟ་དེ་འདྲས་ཅིག་གསུངས་སོང་བ། དེ་ལ་ཡང་ད་ཅིག་ད་ལྟ་ང་ཚོ་དགེ་འདུན་པ་ཡོད་དེ་ཚང་མ་རིས་མེད་དེ་འདྲས་ཡིན་པ། ཨ་ནི་དེ་ཡང་དེ་མ་འདྲ་བ་འདྲ་ཅིག་མཐོང་སོང་བ། ཨ་ནི་དེ་ག་རེ་དེ་ཡིན་དུས་ཨ་ནི་དེ་ཚང་མ་ལ་ཐུགས་རྗེ་ཆེ། སྐུ་ཕྱྭའི་ཞབས་རིམ་གྱིས་མཚོན་པའི་ཆོས་དང་རིག་གཞུང་གི་གནང་སྒོ་མཐའ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པ་འབད་སྒྲུབ་མཛད་པར་ཐུགས་རྗེ་ཆེ་གསུངས་གནང་མཛད་སོང་། ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སུད་སིར་བཀའ་བློན་གྱི་མཛད་འགན་བཞེས་ནས་ཆིབས་བསྒྱུར་གནང་ཡ་ཐོག་མ་དེ་དང་པོ་དབུ་དེ་ཇི་ནི་ཝ་ནས་བཙུགས། ཨ་ནི་སུད་སི་ད་ལྟ་བོད་མི་མང་ཆེ་བཞུགས་ཡུལ་ཛུ་རིག་མངའ་སྡེ་ཁོངས་ཆིབས་བསྒྱུར་གནང་། ཨ་ནི་དེ་རི་ཀོན་ཆོས་འཁོར་དགོན་ལ་ཆིབས་བསྒྱུར་གནང་སོང་། རི་ཀོན་ཆོས་འཁོར་དགོན་ལ་ཆིབས་བསྒྱུར་གནང་བ་དང་སུད་སི་ནང་གི་མཛད་འཆར་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བཅས་ལ་བཀའ་འདྲི་ཞུ་གི་ཡིན། རྩ་བའི་གི་སུད་སི་ནང་ལ་ཡ་ད་མཛད་འཆར་གལ་ཆེ་ཤོས་འདི་ད་ལྟ་ཨ་རི་གཞུང་ཚབ་ལ་ཡ་ང་ཚོ་ཟུར་ཚོགས་ཅིག་ཚོགས་གནང་བ་རེད། འདི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཟུར་ཚོགས་ཅིག་ཚོགས་གནང་བ་རེད། འདིའི་སྐབས་སུ་སྐུ་ངོ་བཀའ་བློན་ད་པེ་ནལ་ཌིས་ཀ་ཤན་ནང་ལ་ཡ་མཉམ་ཞུགས་གནང་སོང་། འདི་དང་སྦྲགས་ནས་ད་སུད་སི་རང་གི་གྲོས་ཚོགས་ཀྱི་ད་འཐུས་མི་དེ་ཚོ་མཇལ་ཡག་གི་གོ་སྐབས་བྱུང་སོང་ལ། ད་ག་ནང་བཞིན་གྱི་སུད་སི་གི་ཕྱི་སྲིད་ལས་ཁུངས་དང་སྦྲགས་ནས་ཨ་ནི་སུད་སི་ནང་ལ་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཡོད་རེད་པ། སྐུ་ངོ་ཐུགས་ལྷོད་ལྷོད་བྱས་ནས་བགྲོ་གླེང་ཞུ་ཡག་གི་གོ་སྐབས་བྱུང་སོང་། སྤྱི་བཏང་གི་མཛད་བྲེལ་མང་པོ་ཡོད་རེད་དེ། ཨ་ནི་དུས་ཚོད་ཐུང་ཐུང་ཅིག་ཆེད་དུ་གཉེར་ནས་བཏོན་གནང་བྱས། ཨ་ནི་དེ་དགོན་པ་ལ་གནས་གཟིགས་བྱས། ཨ་ནི་ང་ཚོའི་ངོས་ནས་གོ་སྒྲིག་ཞུ་ཡ་དེ་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་སྐུ་ངལ་ཡོད་པ་ཡིན་ཙང་དེ་ཚོ་ལ་ད་སྐུ་ངལ་སེལ་ཡ་དོན་དག་ལ་ང་ཚོ་མཉམ་ཞུགས་ཐོག་ནས་ཞབས་རིམ་སྨིན་སྒྲུབ་ཞུ་ཡ་བྱུང་སོང་། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་སུད་བོད་མཐུན་གྲོགས་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོ་ཨ་ནི་ཞལ་ལག་སྟབས་བསྟུན་གྱི་ཐོག་ནས་ཚོགས་འདུ་ཅིག་ཚོགས་གནང་སོང་། དེའི་རྗེས་ལ་ཨ་ནི་ས་གནས་གཞོན་ནུ། དེའི་རྗེས་ལ་ས་གནས་བུད་མེད། ང་ཚོ་དགོང་དག་ཆུ་ཚོད་7པ་ནས་ད་དུས་ཚོད་ཞེ་པོ་ཅིག་དངོས་གནས་ཐུང་ཐུང་འདུག་དེ་དགོང་དག་ཆུ་ཚོད་7པ་ལ་བོད་རིགས་མི་མང་གི་རྒྱུན་ལས་རྣམ་པ་ཚོ་ཚོགས་གཞོན་ང་ཚོ་ཨ་ནི་ཞི་མོལ་ཚོགས་འདུ་དང་ཞལ་ལག་འདུག་སེ་མཉམ་དུ་ཞུ་ཡ་ཡིན། ཕྱི་འབྲེལ་བཀའ་བློན་མཆོག་སུད་སིར་ཕེབས་པའི་ཐོག་མ་དེར་སྐུ་ངལ་འཛེམས་མེད་ཀྱིས་རི་ཀོན་ཆོས་འཁོར་དགོན་ལ་ཕེབས་པར་ཐུགས་རྗེ་བཀའ་དྲིན་ཆེ། འབྱུང་འགྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་སྤྱི་དོན་གྱི་ཐད་ཕྱག་ལས་གནང་རོགས་ཅེས་དགོན་པའི་གདུང་དམངས་དང་འཛིན་སྐྱོང་བཅས་ནས་ཕྱག་རྟགས་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སིའི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་ཝི་ལི་པེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད།